བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་29དང་། ཕྱི་ལོ་2018ཟླ་བ་3པའི་ཚེས་16རེས་གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ཨང་ཀི་ལ་མར་ཀེལ་མཆོག་ལ་འཚམས་འདྲི་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་ནས་བཙན་བྱོལ་དུ་ཕེབས་ཐོན་མཛད་པའི་ཉིན་མོ་དྲན་གསོ་ཞུ་བའི་མཛད་སྒོ་ཕར་འགྱངས་དང་། རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཕྱི་ཟླ་3པའི་ཚེས་31ཉིན་བསྐྱངས་གཏན་འཁེལ་བའི་སྐོར། དེ་བཞིན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མན་གྱི་སྲིད་བློན་དུ་ཐེངས་བཞི་པར་འོས་འདེམས་བྱུང་བའི་ལྕམ་སྐུ་ཨང་ཀི་ལ་མར་ཀེལ་མཆོག་ལ་འཚམས་འདྲི་གནང་འདུག་འཚམས་འདྲིའི་གསུང་འཕྲིན་ནང་སྐུ་ཉིད་མཆོག་ནི་འཆར་སྣང་ལྡན་པའི་ཐོག་ནས་སྤྱི་ཚོགས་ཀྱི་བརྟན་ལྷིང་རྒྱུན་འཁྱོངས་གནང་ཐུབ་མཁན་གྱི་དབུ་ཁྲིད་ལྷག་བསམ་དང་ཧུར་བརྩོན་ཅན་ཞིག་ཡིན་ཅེས་འཁོད་གནང་འདུག་དེ་བཞིན་མགོན་པོ་གང་ཉིད་མཆོག་ནི་ཡུ་རོབ་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་ལ་ཆེ་མཐོང་དང་གདེང་འཇོག་ཆེན་པོ་ཞུ་མཁན་ཞིག་ཡིན་ཅེས་གསུངས་ཤིང་། སྒྲིག་འཛུགས་དེ་ལྟ་བུ་གླིང་ཆེན་ཨ་ཧྥེ་རི་ཀ་དང་ལྷོ་ཨ་མེ་རི་ཀ་དེ་བཞིན་ཨེ་ཤེ་ཡ་གླིང་ཆེན་ནང་དུའང་འཛུགས་ཐུབ་རྒྱུའི་ཐུགས་རེ་མཛད་གནང་འདུག་མུ་མཐུད་༸གོང་ས་མཆོག་གིས་ལྕམ་སྐུ་མར་ཀེལ་མཆོག་ནས་དེང་སྐབས་ཧ་ཅང་ཟང་ཟིང་ཆེ་བའི་དུས་སྐབས་འདིར་སོ་སོའི་མི་མང་གི་རེ་བ་དང་མངོན་འདོད་སྒྲུབ་ཐུབ་པ་ཙམ་མ་ཟད། འཛམ་གླིང་ཞི་བདེ་བརྟན་ལྷིང་ལྡན་པ་ཞིག་བསྐྲུན་ཆེད་མུ་མཐུད་འབད་བརྩོན་གནང་བཞིན་པར་ཡི་རངས་བསྔགས་བརྗོད་ཡང་མཛད་འདུག་ཕྱི་ལོ་2018ཟླ་བ་3པའི་ཚེས་17ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་སྤྱི་ལོ་1959ཟླ་བ་3པའི་ཚེས་17ཉིན་རང་ཡུལ་བོད་གངས་ཅན་ལྗོངས་ནས་རྒྱ་གར་དུ་བཙན་བྱོལ་ལ་ཕེབས་ཐོན་མཛད་པའི་ཉིན་མོ་དེ་གཞུང་འབྲེལ་སྒོ་ནས་དྲན་གསོ་ཆེད་དུ་དམིགས་བསལ་མཛད་སྒོ་གནང་གཏན་འཁེལ་བ་དེ་ཕར་འགྱངས་གནང་འདུག་དེ་ཡང་དེ་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇམ་མུ་ཀ་ཤི་མིར་ཕྱོགས་སུ་ཆིབས་ཐོན་མཛད་རྒྱུའི་དུས་ཚོད་དེ་ཕྲན་བུ་འགྱུར་བ་ཕྱིན་པར་བརྟེན། དཔལ་ལྡན་བཀའ་ཤག་ནས་དེ་ལྟར་ཐུགས་ཐག་བཅད་གནང་བ་ཞིག་རེད་འདུག་ཕྱི་ཟླ་3པའི་ཚེས་31ཉིན་གཞིས་བྱེས་བོད་མི་ཡོངས་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་རྒྱས་པ་ཞིག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གནང་གཏན་འཁེལ་འདུག་དེ་ཉིན་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཕྱི་ནང་སྐུ་མགྲོན་མི་སྣ་སོགས་ལྷན་ཞུགས་དང་། རིག་གཞུང་འཁྲབ་སྟོན་སོགས་ཀྱི་ལམ་ནས་མཛད་སྒོ་གཟབ་རྒྱས་ཤིག་སྲུང་བརྩི་ཞུ་གཏན་འཁེལ་འདུག་འདི་ལོའི་ཕྱི་ཟླ་3པའི་ཚེས་31ཉིན་མོ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ཏུ་ཞབས་ཀྱིས་བཅགས་ནས་ལོ་ངོ་60ར་ཁ་བཏགས་བཞིན་ཡོད། དུས་ཡུན་དེའི་རིང་རྒྱ་གར་གཙོ་བོར་གྱུར་བའི་བལ་ཡུལ་དང་འབྲུག་དེ་བཞིན་ཕྱི་རྒྱལ་ཡུལ་གྲུ་བཅས་ཀྱི་གཞུང་མང་ནས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཁ་ཞེ་གཉིས་མེད་གནང་བར་བརྟེན། ལོ་འཁོར་མར་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་རྒྱུ་ཡིན་པ་རེད། དེ་ཉིན་བཞུགས་སྒར་རྡ་རམ་ས་ལའི་གཞུང་འབྲེལ་མཛད་སྒོ་དེ་སྔ་དྲོ་ཆུ་ཚོད་10པའི་ཐོག་དབུ་འཛུགས་གནང་རྒྱུ་རེད་འདུག་དེ་བཞིན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པའི་ནང་། བདུན་ཕྲག་འདི་ཧྲིལ་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་33པ་དེ་ཚོགས་གནང་བ་དང་། ལྷན་ཚོགས་དེ་དེ་རིང་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་ཀྱི་བརྗོད་གཞི་དེ་འགྲོ་བ་མིའི་བདེ་སྐྱིད་སྐོར་གྱི་བསམ་བློ་གསར་གཏོད། Reimagining Human Flourishing ཞེས་པ་རེད་འདུག་སྤྱིར་སེམས་དང་སྲོག་གི་ལྷན་ཚོགས་དེ་བཞུགས་སྒར་རྡ་རམ་ས་ལར་བསྐྱངས་པ་ཐེངས་13པ་དེ་ཆགས་ཀྱི་ཡོད་པ་རེད། ལྷན་ཚོགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དང་ལྷན་དུ་བགྲོ་གླེང་གནང་རྒྱུའི་དགོས་དམིགས་གཙོ་བོ་གཉིས་ཏེ། དང་པོ་ནི་ཤེས་བྱ་གོང་མཐོར་གཏོང་ཐབས་དང་། གཉིས་པ་ཚན་རིག་དཔྱད་ཞིབ་ལམ་ནས་འགྲོ་བ་མིའི་རིན་ཐང་དང་བྱམས་བརྩེ་སོགས་ཀྱི་གོ་རྟོགས་སྤེལ་རྒྱུའི་ཆེད་དུ་ཡིན་ཅེས་བཀའ་སྩལ་ཡོད་པ་རེད། ལྷན་ཚོགས་སུ་༸གོང་ས་མཆོག་གིས་དབུས་ཚན་རིག་པ་དང་ཤེས་ལྡན་མི་སྣ། ནང་པའི་ལྟ་གྲུབ་སྨྲ་བ། མཁས་དབང་སོགས་ཁྱོན་མི་སྣ་200ལྷག་ཙམ་ལྷན་ཞུགས་གནང་ཡོད་པ་རེད། ཉེ་ལམ་རེས་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་བའི་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཚོས་ཕྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་བར་ངོ་རྒོལ་ཆེད་རང་དབང་སྒེར་ལངས་བྱས་པའི་དུས་དྲན་ཐེངས་59པ་དང་། རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོར་གནས་ཡུལ་རྒྱལ་ཁབ་སོ་སོའི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་གནད་ཡོད་མི་སྣ་རྣམས་ཀྱི་གསུང་བཤད་ལས་རིམ་དང་། སེར་སྐྱ་མི་མང་ནས་ཞི་བའི་ཁྲོམ་སྐོར་དང་སྐད་འབོད་སོགས་གནང་སྟེ་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཉེ་ལམ་ཚེས་12ཉིན་བུད་མེད་ཉིན་མོར་གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་ལག་བསྟར་གནང་ཕྱོགས་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་གོ་སྒྲིག་གནང་བ་ཞིག་རེད་འདུག་ ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་སྲིད་བྱུས་དང་ཕོ་མོ་འདྲ་མཉམ་དེ་བཞིན་བུད་མེད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་ཡོད་པ་གསུངས་པ་དང་སྦྲགས། ན་ནིང་ཕྱི་ཟླ་3་པའི་ཚེས་12་ཉིན་གོང་ས་མཆོག་དབུ་བཞུགས་ཐོག་བུད་མེད་ཉིན་མོ་ཞེས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོ་དེ་ཚོགས་པ་ལ་བརྟེན་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བུད་མེད་ནུས་སྟོབས་ཐོག་གོ་རྟོགས་རྒྱ་ཆེ་སྤེལ་ཐུབ་ཡོད་སྐོར་གསུང་བཤད་གནང་འདུག་དེ་ནས་ཕྱི་དྲིལ་སྒྲ་བརྙན་ཚན་པ་ནས་ཚོགས་བཅར་བ་ཡོངས་ལ་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་གློག་བརྙན་གཟིགས་འབུལ་ཞུས་རྗེས། ཚོགས་བཅར་བ་ཡོངས་ནས་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་ལག་བསྟར་གནང་ཕྱོགས་དང་འབྲེལ་བའི་བགྲོ་གླེང་གནང་ཡོད་པ་རེད། ཉེ་ལམ་ཕྱི་ཟླ་3་པའི་ཚེས་14་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་འཛུགས་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་སྐབས་གཙོ་བོ་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2018-19་ལོའི་ལོ་འཁོར་སྔོན་རྩིས་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་དང་བཅས་བཀའ་འཁྲོལ་དང་གཏན་འབེབས་གནང་གི་ཡོད་པ་ལྟར། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་འགོད་འབུལ་གྱི་གསུང་བཤད་གནང་ཡོད་པ་རེད། དེ་བཞིན་རྩིས་ལོ་2018-19་ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་ཡོད་པ་རེད། དེ་བཞིན་གྲོས་ཚོགས་ལས་ཉིན་དང་པོར་བོད་བསྟན་སྲིད་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་ནན་ཀི་ཤོར་ཊི་ཀ་ལགས། དེ་བཞིན་བོད་མི་མང་སྤྱི་འཐུས་ཟུར་པ་ཧོར་གཙང་བློ་བཟང་བསྟན་འཛིན་ལགས་བཅས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་ཁག་གྲོས་ཚོགས་ནས་སྤྱི་མོས་ཀྱིས་གཏན་འབེབས་དང་སྦྲགས་མྱ་ངན་གུས་འདུད་ཞུས་ཡོད་པ་རེད། དེ་བཞིན་གྲོས་ཚོགས་སུ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་བགྲོ་གླེང་གནང་ཡོད་པ་རེད་འདུག་ཐེངས་འདིའི་སྐབས་16་པའི་གྲོས་ཚོགས་ཚོགས་དུས་ལྔ་པ་དེ་བཞིན་ཚེས་14་ནས་24་བར་ལས་ཉིན་10འི་རིང་ཚོགས་གནང་རྒྱུ་རེད་འདུག་ཡང་གཟའ་འཁོར་འདིའི་ནང་བོད་མདོ་སྨད་རྔ་བ་རུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་རྒྱལ་གཅེས་དཔའ་བོ་ཚེ་སྒོ་ལགས་ཀྱི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་3་པའི་ཚེས་14་རེས་གཟའ་ལྷག་པའི་ཉིན་གྱི་ཕྱི་དྲོར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འདབས་དུས་འཁོར་ལྷ་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་ལྷ་ལྡན་གཙུག་ལག་ཁང་དུ་མེ་སྐྱོན་ཚབས་ཆེ་ཤོར་བའི་གནད་དོན་དང་འབྲེལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ལྷག་པར་འབྲེལ་ཡོད་ལས་ཁུངས་ནས་གནད་དོན་དེའི་ཐོག་ཞིབ་འཇུག་མཐིལ་ཕྱིན་པ་གནང་དགོས་པའི་ཡོངས་ཁྱབ་ཞུ་ཡིག་ཅིག་འབུལ་ཡོད་པ་རེད། ཞུ་ཡིག་དེའི་ནང་གཙོ་བོ་རྒྱ་ནག་གཞུང་ནས་མེ་སྐྱོན་གྱི་རྒྱུ་རྐྱེན་ཇི་ཡིན་དང་། སྐྱོན་ཆག་ཇི་ཙམ་ཕོག་ཡོད་པ། དངོས་ཡོད་གནས་སྟངས་ཁག་རྒྱལ་སྤྱིའི་གསར་ཁང་དང་རྒྱལ་ཚོགས་ཀྱི་མི་སྣ་སོགས་ལ་རྩད་ཞིབ་གནང་བཅུག་དགོས་པའི་འབོད་སྐུལ་གནང་ཡོད། ལྷ་ལྡན་གཙུག་ལག་ཁང་ནི་བོད་མི་ཚོའི་རྩ་ཆེ་ཤོས་ཤིག་ལ་ངོས་འཛིན་ཞུ་བཞིན་པ་དང་། དེ་བཞིན་གོང་ཞུས་རྒྱལ་ཚོགས་ཀྱི་འབྲེལ་ཡོད་ལྷན་ཁང་ནས་འཛམ་གླིང་ནང་གི་གནའ་བོའི་ཤུལ་བཞག་ཅིག་ལ་ངོས་འཛིན་གནང་གི་ཡོད་པ་རེད། ལྷ་ལྡན་གཙུག་ལག་ཁང་གི་མེ་སྐྱོན་གྱི་གནད་དོན་སྐོར་ཁ་ཉིན་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་བཀའ་སྤྱི་གཉིས་ནས་ཐུགས་འཚབ་ཆེན་པོས་རྒྱ་ནག་གཞུང་ནས་གནས་ཚུལ་དེའི་སྐོར་ཞིབ་ཕྲ་ཕྱིར་བསྒྲགས་མེད་པར་སྦས་གསང་བྱེད་བཞིན་པར་སྐྱོན་བརྗོད་གནང་ཡོད་པ་རེད། ཡང་ཇི་ནི་ཝ་ནང་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པའི་སྐབས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་འཇར་མ་ནི་དང་ཧྥ་རན་སི། ཁེ་ན་ཌ། ཨ་རི། བལ་གེ་རི་ཡ་བཅས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ཐུགས་འཚབ་བཏོན་གནང་ཡོད་པ་རེད། ཚོགས་མི་རྒྱལ་ཁབ་དེ་དག་ནས་རྒྱ་ནག་གཞུང་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་གཙོས་པའི་གཞི་རྩའི་ཐོབ་ཐང་ལོངས་སུ་སྤྱོད་པར་འཛིན་བཟུང་བཀག་ཉར་བྱས་པ་རྣམས་གློད་གྲོལ་དགོས་པའི་འབོད་སྐུལ་གནང་འདུག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ལྷན་ཚོགས་ནས་དམིགས་བསལ་ཐུགས་འཚབ་གནང་དགོས་པའི་གྲོས་གཞིའི་འོག་འཇར་མ་ནིའི་སྐུ་ཚབ་ནས་རྒྱ་ནག་གཞུང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་ཚོགས་ཆུང་ཞིག་བོད་ནང་ཕེབས་བཅུག་དགོས་པའི་འབོད་སྐུལ་གནང་འདུག་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་མིའི་ཆོས་ཕྱོགས་ཀྱི་བྱེད་སྒོར་དམ་དྲག་དང་ཐེ་བྱུས། སྨྲ་བརྗོད་བཅས་ཀྱི་རང་དབང་ལོངས་སུ་སྤྱོད་བཅུག་གི་མེད་པར་ཐུགས་འཚབ་ཤུགས་ཆེ་གནང་འདུག་དེ་བཞིན་ཡུ་རོབ་མཐུན་ཚོགས་དང་ཁེ་ན་ཌ། ཧྥ་རན་སི་བཅས་ནས་ཀྱང་བོད་ཀྱི་གནས་སྟངས་ལ་ཐུགས་འཚབ་གནང་འདུག་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ཇི་ནི་ཝའི་སྐུ་ཚབ་དོན་ཁང་གི་འབྲེལ་ཡོད་ལས་བྱེད་ཟླ་བ་ཚུལ་ཁྲིམས་ལགས་ཀྱིས་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་འོག་བོད་ནང་བོད་མིའི་གནས་སྟངས་གང་འདྲ་ཆགས་ཡོད་སྐོར་གསལ་སྟོན་གནང་འདུག་ལྷག་པར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་ཛེད་རཱད་ཨལ་ཧུ་སེན་མཆོག་གིས་ཀྱང་ཉེ་དུས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ཐུགས་འཚབ་བཏོན་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།